ད་གུ་ས་མ་གེ་ཤིན་དེ་དེ་ཤ་སོབ་སོབ་ཆེན། གུ་ས་མ་ཉིན་དུ་ན་ཤི་ར་ལིམ་ད་ད་རེ་དེ་ལྷོད་ལྷོད་དེ་དེ་ཤི་ཨོ་ཉིན་ཉིན་དུ་སོ་ཤ་ཡིན་པ་ཉིན་དུ། དེ་ཁོ་ར་ཉིད་འགྲོ་བར་ད་གཏོང་གོ། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། དེ་རིང་ཁ་སང་ནས་ལྡི་ལི་ལ་འབྱོར་སོང་། ད་ཡ་སྐོར་ར་རྒྱབ་སྐོར་ར་རྒྱབ་ད་ལྡི་ལི་ལ་ཕ་ཡིན་ལྡི་ལི་སླེབས་སོང་། འདི་ནས་ཡང་བསྐྱར་ཡང་ས་ཆ་གཞན་དག་ལ་འགྲོ་ཡ་ཡིན། ཨ་ནི་ཤུལ་སྟོན་གི་སྟོན་གི་བྱེད་ཀྱི་ཆོག། ད་ལྟ་དེ་ངའི་རུམ་དེ་ཏིས་སྟོན་འགོ་བརྩམས་སོང་། དེ་རུམ་དེ་དཔེ་ཡག་པོ་འདུག་ར། དེ་རུམ་ཆུང་ཆུང་ཞིག་འདུག་ར། ཨ་ནི་གོང་ཏག་ཏག་འགྲོ་གི་རེད་ཤག། དེ་ཁྲུས་ཁང་གསང་སྤྱོད་དེ་ཚོ་གཙང་མ་བྱས། ཌ་བལ་བེཌ་བྱས་རེད་བ། ཨ་ནི་དེ་ལ་ཇ་དང་དེ་ཚང་མ་དེ་ཤ་ཞེ་ར་ཆུ་གཉིས། ཨ་ནི་ཇ་དང་འདི་འགྲོ་ཞིག་འདུག། གཙང་མ་འདུག། གཙང་མ་གཙང་མ་ཞུ་འདུག་ར། ཨ་ནི་ངས་གསང་སྤྱོད་ཁྲུས་ཁང་སྟོན་གོ། གསང་སྤྱོད་ཁྲུས་ཁང་གཙང་མ་ཞུ་ཞིག་འདུག། དེ། ཨེ་འགྲོ་རེ་ཤི་ར། ཨེ་འདི་རོ། རུམ་ཆུང་ཆུང་ཞོ་དེ། ད་ནི་ང་ཚོ་ཨ་མ་ང་གཉིས་འདི་ལྷོད་ལྷོད་བྱས་བསྡད་བསྡད་པ། འདི་ང་རང་གཉིས་འདུག་ལྟ་དེ་ཡོད། ཨ་ནི། དེ་ཁང་པ་གཡར་ས་དེ་ཁང་པ་དེ་མིང་དེ་ངས་དེ་ཟུར་ལ་བཞག་གོ། ཨ་ནི་རྗེས་མ་ཁང་པ་གཡར་ན་དེ་ཚོ་ཡག་པོ་འདུག། གཙང་མ་དཔེ་ཡག་པོ་འདུག་ར། ཨེ་སི་བི་འདུག། ཚང་མ་འདུག་དེ། མོ་འདི་རེད་ཤག། འདི་ཨ་མ་ཀིམ་ཉའོ་ཞིག་མ་སཱཇ་བྱེད་དེ་ཤི་དེ། མགོ་མ་སཱཇ་བྱེད་ཤི། ཨ་མ། ཡ་ད་ནེ་པ་ལི་ཐ་ལི་ཅིག་ང་ཡིན་པ། ཨ་མ་ཡིན། ཟ་ཁང་འདི་རུ་ཞིག་འདུག། འདི་ཨ་མ་ཀིམ་སྨྱུག་ལོག་ག་འདུག་ལེ་ཡ་མ། ཀྱུ་དེ་ཨ་མ། ཀྱུ་དང་འགྲིག་གོ་ད་དེ་ཀྱུ་དེ་ན་འགྲིག་གོ་ར། སེང་གོ་ས་དེ། ཟ་ཁང་དེ་ལ་འདུག་ད་ཁ་ལག་ནེ་པ་ལི། ད་ཁ་ལག་ཟ་ཡ་ཡིན་གྲོགས་འདུག་འདུག་ཅེ། ཡ་ད་དེ་ད་ཡི་པ་ལེ་ཟ་དེ་ཡོད། ཨ་མ་པྲོན་ཊ་ཟ་དེ་ཤི་དེ་ཞོ་དུ་ད་ཞོ་ཤི་མ་ཤི་དུ། ད་ཡི་པ་ལེ་ཟ་དེ་ཤི། ད་ཡི་པ་ལེ་ཞིམ་མདོག་འདུག་ད་འདི་ཟ་ཡིན་པ། རྫ་མ་ནང་ལ་ཇ་ད་ཇ་ཞིམ་མདོག་ཁ་དེ་དེ། ཏིས་ལེ་ཚང་མ་ལོ། ཏིས་པ། ཏིས་ལེ་ཚང་མ་ལོ། ནི། ད་ལྟ་ང་ག་པར་སླེབས་པ་ཁྱེད་ཚོ་རྒྱབ་ལོགས་ནས་མཐོང་ད་ཧ་གོ་ཚར་ཡོད་ཀྱི་ར་ག་པར་སླེབས་པ། ཨ་ནི་ད་ལྟ་ང་ཚོ་ཨ་མ་ག་ཅིག་ཚོང་རྒྱག་ས་ས་ཆ་དེར་སླེབས་བསྡད་ཡོད་ར། ཨ་ནི་མ་ཐུ་ར་ལ་ཡོད་ར། ཨ་ནི་འདི་གནས་ས་ཆ་ཅིག་རེད་ཡིན་ད། རྒྱ་གར་གྱི་ལྷ་ཀྲིཤ་ན་སྐྱེས་ས་ས་ཆ་འདི་རེད་ར། ཨ་ནི་ད་རེས་རང་འབྱོར་སོང་ར། ཨ་ནི་དེ་རུམ་གྱི་ཁྲོམ་ས་གི་ཡ་རྩ་དེ་བ་རུམ་གཡར་ནས་བཞག་ཡོད་ར། ཨ་ནི་ཁྲོམ་ས་གི་ག་ས་ཁྲོམ་ས་གི་འདི་སའིཌ་རེད་ར། ད་ཨོ་པོ་ཟིཊ་སའིཌ་དེ་ང་ཚོ་ཨ་མ་ང་ཚོ་ཁང་པ་གཡར་བཞག་ར། ང་ཚོ་ཁང་པ་ཏིས་ཆུང་ཆུང་འདུག་ཨ་ནི་ཤོང་ཡས་མི་འདུག་ར། ཨ་ནི་མི་ལ་ད་དྲ་ནི་ར་ཨེ་ག་ཚང་ཚ་གོ་འདུག་ཞུ། ང་ར་རུམ་གཅིག་ལ་ཡིན་དེ་དེ། ཁོང་ཚོང་ཁང་གི་རྩ་ལ་འདུག་ར། ད་ན་ཁ་ལག་ཟ་བར་འགྲོ་དུས། ཨ་ནི་ད་ན་དེ་ཚོང་ཁང་དེ་ཚོ་སྟོན་ངེས་དེ་ད། ཚོང་ཁང་། ཚོང་ཁང་ད་བཟོ་དགོས་དངོས་གནས་བཟོ་དགོས་དེ་མེན་འདི་ཚང་མ་བཟོས་ཚར་རེད་བ། ད་ནང་ལོགས་དེ་ག་ལ་ན་ཁོང་ཚོ་གན་རྒྱག་གི་རེད་བ། གན་རྒྱག་ད་ཨ་ནི་སོ་སོ་ཁྲོམ་ས་རག་གི་རེད། ཨ་ནི་སོ་སོ་ཁྲོམ་ས་ཨ་ནི་ནང་ལོགས་དེ་བཟོ་གི་རེད། འོ་འདྲ་རེད་ར། ཨ་ནི་ད་གིན་ང་སླེབས་དུས་ཙམ་པ་ཁོང་ཚོ་དེ་ཚོན་ཚོ་འདི། ད་འདྲ་ཚ་ཤ། ཧོན་འདི་རེད། ནག་ནག་པའི་ཆགས་སོང་ར་ང་ཁ་སི་ནས། འདི་དཀྱིལ་མ་ལ་ང་ཨེམ་ཊི་ལ་ཁ་ས་ལྡི་ལི་ལ་འགྲོ། ཉི་མ་གསུམ་བཞི་བསྡད་ཡོད་ར། ཡིན་ནའི་ང་སྙིང་སྡུག་ཅེས་བཟོས་ར་མ་ས་ལ་ཨེམ་ཊི་ནང་ལོགས་སྙིང་སྡུག་བཟོས་མ་བཟོས་ཆོམ་དུ་ཡ་མི་ཨེ་འདྲ་ཚ་ང་ཚ་བོ་འདུག་ར། ཨ་ནི་སྙིང་སྡུག་བཟོས་ཡས་ད་མི་འདུག་ཨ་ནི་འདི་ག་ཚ་བ་ཚ་ཞིག་འདུག་ཨོ་དེ་གི་སྙིང་སྡུག་ཅེས་བཟོས་མེད། ཨ་ནི་ཏིས་ཏིས་ས་ལེན་ཡིན་ར། ད་འོ་དེ་ངས་ཞུ་ལ་དེ་བྱེད་དགོས་བསམ་སོང་ར། ཨ་ནི་ད་ལྟ་ང་ཕར་ལོག་འགྲོ་དུས་ཙམ་པ་འདི་ལ་ཉི་མ་ལྔ་ཉི་མ་ལྔ་ཁ་ལ་ཉི་མ་ལྔ་ཟིན་ཉི་མ་ལྔ་དེ་རང་ཅག་ཕར་ལོག་ཡ་ཡིན། གཅིག་བྱས་ན་ང་ཨག་ར་འཁྱམ་ག་འགྲོ་ཡ་ཡིན། གལ་སྲིད་ང་འགྲོ་ན་ཨ་ནི་ངས་སྟོན་འོང་ར། ཨ་ནི་ད་ལྟ་འདི་ཁྲོམ་ས་འདི་རེད་ཤག་ར། ཁྲོམ་ས་འདི་རེད་དེ། སྐྱིད་ཉག་གོ་ཡོད། ཁྲོམ་ས་ཕལ་ཆེར་40་རེད། 40་རེད་ཨེ་འགྲོ་འབྱོར། འོ་དེ་ག་སི་ཡོད་རེད། མང་པོ་ཡོད་མ་རེད། འདི་མ་ཐུ་ར་ལ་ཁྲོམ་ས་ཁག་གཉིས་ཡོད། བོད་པ་ཁྲོམ་ས་གཅིག་དེ་ལ་ཡོད་ར། 40་ཡོད་ར། ཁྲོམ་ས་40་ཡོད་ར། གཅིག་ཡང་དེ་ནས་ཏིས་ཅིག་སྐར་མ་5་འགྲོ་ན་ར། ཁྲོམ་ས་ག་ཚོད་ཡོད་ར་ཧ་མ་སོང་། མང་པོ་ཡོད། འདི་ལས་མང་ང་ཡོད། ཌ་བལ་ཡོད་བསམས། འོ་འགྲོ་བཞིན་ཡོད་རེད། ང་ད་རང་ཁ་ལག་ཟ་བ་འགྲོ་ཡིན། ཨིན་འདི་ད། རྒྱ་གར་ལས་ཤམ་དུ་ཚང་མ་ཚིགས་འདི་ད། ལག་པ་དང་རྐང་པ་དང་ཚང་མ་ཤོར་པེན་གོན་འདི་ར་ཡ། རྐང་པ་ཚང་མ་ནག་རི་ཆགས། གདོང་ཧང་ཚང་མ་ནག་རི་ནག་རི་ཆགས་སོང་། འདི་ག་ལབ་འདི་ཁ་སང་ང་ཚོ་འཇར་མ་ནི་བསྡད་དུས་ཙམ་པ་འདི། ཉི་མ་ཨམ་ཆི་གི་ཉི་མ་དགོས་འདུག་གཟུགས་པོ་ལ་ཉི་མ་དགོས་འདུག་ལབ་ནས་སྨན་ཟ་ཡ་འགྲིག་ད་ཡང་སྨན་ཉི་མ་མི་འདུག་ལབ་ནས། ད་ཉི་མ་རག་པ་གཟུགས་པོ་ལ་ཉི་མ་རག་ཕོག་གོ་མ་རག་ཡང་ནང་ཁང་པ་བོ་འཛུལ། ལས་ཀ་ཡིན་ནའི་ཁང་པ་བོ་འཛུལ། ནང་ཡིན་ནའི་ཁང་པ་བོ་འཛུལ། ད་ར་ཉི་མ་ཅེ་རག་གོ་མ་རག་ཡང་། ཨ་ནི་འོ་དེ་གི་ད་ད་ལྟ་རྒྱ་གར་ལས་ཉི་མ་ཡག་པོ་དཔེ་སྤྲོ་ཡ་རག་སོང་། བི་ཊ་མིན་ཌི་འདི་ཚང་མ་རག་བ་ཡོད་ཕལ་ཆེར་ཟླ་བ་གཅིག་ནང་ལོགས་ལ། འོ་འདི་རེད། ཨེ་ནི་ད་དེ་ག་ཟིན་པ་ཅིག་ཤི་ར། ཨེ་ནི་ངས་ཞུ་ལ་སྟོན་ཆོག་པ་ཅི། ད་རེས་དེ་ཁྲོམ་ས་ལ་ཚོང་འདུས་ཚོགས་དེ་ཤི་ར། ཨ་ནི་ངས་ཀྱི་ཏིས་ཅིག་བརྙན་ཐུང་བཟོ་ག་ལེ་ཡི་ཚོང་འདུས་ཚོགས་ས་ལ། ཁོང་ཚོ་གསུམ་པར་ད་ནི་ད། मालिक लोग जो भी करे भाई, हम तो मजे करेंगे बोल के सब लोग बिजी हो गए भाई। बस मीटिंग पूरा हो गया तो बोल देना, हम काम स्टार्ट कर ले। मरे कौन सा तो क्यों जिनते तुम लोग जितना मर्जी लड़ो भाई, हम तो मजे करेंगे। ཨ་རོ་ཡིན་མ་ལ་ངེ། ད་ཚང་མ་བི་ཟི་རེད། ཕོན་ནང་མི་ལ་ཚང་མ་བི་ཟི་རེད། དེ་སྦྱིན་བདག་དེ་སྦྱིན་བདག་ཚང་མ་དེ་ཚོང་འདུས་ཚོགས་དེ། दे। दुनिया are या पार लड़ रहा है, हमें फर्क नहीं पड़ता लगते। गेम की वो शिनसे देश को तो। ये क्या ठीक चल रहा है, हमें कुछ जो भी करे, जो भी फैसला करेगा, उस पे हम जाएगा लस। छुदो करम दो। गेम से देश दे। गेम से देश। དེ་སི་རི་ཡས་ཀ་རོག་རེད། ཚོང་འདུས་ཚོགས་དེ་ར། གཅིག་ཕེ་གེ་འདུག་ད་ཡ། हमें क्या लगते, हम तो गेम खेलेंगे ལ། མོ་ར་ཁྲོམ་ས་གཉིས་ཡོད་ད་ཡ་མེར། ཁྲོམ་ས་གཉིས་ཡོད་ར་ཡ་མེར་ད། མེ་རུ་འདུག་དེ་ག་ཅིག་མི་ལ་ཡིན་འདུག་དེ་ག་ཅིག་འདུག་ཨ་རོ། ད་ཁོང་ཚོ་ཚོང་འདུས་ཚར་སོང་། ད་ཁོང་ཚོ་ག་རེ་བྱས་ལབ་ཡ། ལས་ཀ་འགོ་བཙུགས་གཙང་མ་བཟོས། རེད། ང་དེ་ཡོད་ཨ། ང་ད་ངག་དབང་བྱས། དེ་ནས་བྱམས་པ་ཆོས་གྲགས་བྱས། དེ་ནས་བསྟན་པ་ནོར་བུ་བྱས། བསྟན་པ་ནོར་བུ་དང་བསྟན་པ་ནོར་བུ། ད་ཁོང་ཚོ་གཙང་མ་བཟོས་རེད། ལས་ཀ་བསྐོས་རེད་ར། ན་རེན་དར་བྱས། ཨ་ནི་པག་པུ། པག་པུ་བ་ཅི་དེ་དེ་ཁོ་ཚོ་མི་ལྔ་ཞིག་འདུག་ཨ། དེ་ལྕགས་ཤོག་ཡག་པོ་བཟོས་རྒྱུ་བཟོས་རོགས་བྱེད། འདི་ཁ་ཤས་ཐོག་ཁ་ཁ་ལ་བཙལ་ནས་ལྕགས་ཤོག་ཡང་རྒྱུ་ཏིས་བཟོ་རྒྱུ་རྒྱག་དགོས་འདུག་ཏིས་ཏིས། མང་ཆེ་ད་བཟོས་ཚར་རེད། ཏིས་ཏིས་ཅིག་བཟོ་རྒྱུ་རྒྱག་དགོས་འདུག་ཨ་ནི་ཀི་མི་དེ་ཚོ་བ་ལ་གཙང་མ་བཟོ་དགོས་འདུག་ར། ལ་ཏི་ད་ནི་མང་པོ་ད། ལོ་དེ་ཚོ་གཙང་མ་བཟོ་དགོས་འདུག་ད་ད་ལྟ་འདི་ལ་ཁྲོམ་ས་གུང་ཚོ་རྒྱག་མཁན་དེ་ཚོ་སྙིང་རྗེ། ཁོང་ཚོ་ད་ཚོང་རྒྱག་མཁན་དེ་ཚོ་དཀའ་ལས་ཁག་ཁག་འདུག་ཁོང་ཚོ་ག་ཅིག་ཇར་ནི་ཅིག་ཡོད་ར། ད་ཁོང་ཚོ་ག་ཅིག་ཟླ་བ་4་ནང་ལ་དཀའ་ལས་འགོ་དང་པོ་ནས་དཀའ་ལས་ག་འདྲ་རྒྱག་གི་འདུག་འོ་དེ་ཚོ་ངས་ཏིས་སྟོན་དགོས་བསམ་སོང་། འོ་དེ་ཚོ་ནི་ང་འདུས་ཤ་པ་ར་བརྙན་ཐུང་ཁ་ཤས་ཤིག་ལེན་ཡིན་པ། ཨ་ནི་ཁྱེད་ཚོ་ལྟ་ད་ཁོང་ཚོ་དཀའ་ལས་ག་འདྲ་རྒྱག་གི་འདུག་ལ། ཁྲོམ་ས་འདི་དངོས་གནས་བྱས་ན་འདི་ཁྲོམ་ས་ད་འདྲ་འདི་བཟོས་ནས་བཞག་འདུག་ཨ། འདི་བཟོས་འདི་སྤྱི་ཟླ་8་པའི་ནང་ལ་བཟོ་ག་སླེབས་དགོས་རེད། ཁྲོམ་ས་ཁ་ཅིག་འཐུས་མི་དེ་ཚོ་ཡོད་ར། ཁོ་རང་ཚོ་གཉིས་ལ་ལན་ཕྱི་ཟླ་8པ་ནང་ལ་བཟོ་དགོས་རེད། དེ་བཟོ་དུས་ཙམ་པ་ཁོང་ཚོ་ཕལ་ཆེར་ཉི་མ་20རེད་25རེད་འདྲ་ཅིག་འགོར་ཤག་ར། ཚར་བ་ཚར་བ་ཏག་ཏག་གི་ལ་ད་སླེབས་ཤག་ཨ་ནི་ཁོང་ཚོ་འདི་བཟོས་ཤག་ད་ལྟ་ཁོང་ཚོ་འཛོམས་ཡས་འདི་སྤྱི་ཟླ་10པའི་གི་ནང་ལ་གོ་སྒྲིག་སྤྱི་ཟླ་10པའི་གི་གོ་སྒྲིག་ནང་འཛོམས་དགོས་འདུག་ཁོང་ཚོ། འཛོམས་ནས་ཨ་ནི་ད་ལས་ཀ་ལྷག་མ་དེ་ཚོ་ཡོད་ར། ད་ལས་ཀ་ལྷག་དེ་གི་ཚོ་འོ་དེ་ཚོ་ཨ་ནི་ཁོ་རང་ཚོ་མཉམ་དུ་རུབ་རུབ་བྱས་ནས་ཨ་ནི་ལས་ཀ་འོ་འདྲ་བྱས་ནས་འགོ་བཙུགས་འདུག་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་ཚང་མ་ལོ། ད་རིང་ཉིན་མོ་འདི་ངའི་ག་ཅི་བུ་མོ་ཆེ་གི་མོ་རང་བུ་ག་ཅི་སྐྱེས་སྐར་རེད། ཨ་ནི་འོ་འདི་བྱས་ནས་ངེད་ཀྱི་ཀེག་ཉོས་རོ། ཨ་ནི་ཀེག་ཉོས། ཨ་ནི་དེ་ལ་མི་ཡོད་རྒྱུ་དུ་ཚང་མ་ལ་ཨ་ནི་ཀེག་སྐྱེས་སྐར་ཆུང་ཆུང་ཅིག་འོ་འདི་གི་ཨ་ནི་ད་རིང་འདི་གྲ་སྒྲིག་ཆུང་ཆུང་ཅིག་བྱས་ཡིན་རོ། དེ་ལ་ད་སྦྱིན་བདག་ཡིན་ན་རེད། མི་ལ་ཡིན་ན་ཚང་མ་མཉམ་དུ་དེ་ལ་འདུག་ར། ད་ནི་ཁྲོམ་ས་གན་རྒྱག་ར། གན་མ་རྒྱག་སྔོན་ལ་ཨ་ནི་ང་དེ་ཀེག་གཏུབ་ནས་ཨ་ནི་ངས་འདི་སུན་སྐྱེས་སྐར་ཆུང་ཆུང་ཞིག་བཏང་དགོས་བསམ་སོང་། འོ་འདི་རེད། དེ་ཀེག་དང་ཇུས་གཅིག་པོ་ཅིག་གྲ་སྒྲིག་བྱས་ཡིན་པ། གཞན་དག་མང་པོ་བྱས་མེད། ག་ལ་ན་ཡང་ཁོང་ཚོ་ལ་དུས་ཚོད་མི་འདུག་ར། དེ་ཅག་ལ་ཨ་ནི་ཡང་གན་རྒྱབ། ཨ་ནི་དེ་ཅག་ཁྲོམ་ས་བཟོས་ནས་བྱེད་དགོས་འདུག་འོ་དེ་བྱས་ནས། འདི་ག་ཨ་ནི་ཁོ་རང་མིང་བྲིས་བཞག་ཡོད་ར། བསྟན་འཛིན་ཨོ་ཛེ་ར། ཨོ་ཛེ་ལ་བྲིས་བཞག་ཡོད་རེད། ཨོ་ཛེ་བོའི་ལ་ནི། ནེག་སི་ཁོ་རང་ལོ་2སླེབས་ཀྱི་ཡོད་རེད། ད་ལྟ་ལོ་2ཏག་ཏག་སླེབས། ལོ་2རེད། ལོ་2། ཡ། ཨ་མ། अपने शुभ हाथों से भाई केक को काटो। पर नानी, पर नानी रे। पर नानी, अपने शुभ हाथों से काटो। འདི་ཚང་མ་རྨོ་མོ་དང་ཡང་ང་རྨོ་མོ་ར། ངའི་ལས་ཆེ་ཁོང་ཚོ་རེད། ང་ད་རྨོ་མོ་ཆགས་ར་ཡ། ངའི་མཉམ་དུ་ང་ལས་ཆེ་ཡོད། ང་ལས་ཆེ་ཏིས་ཅིག་སི་ནི་ཡར་རྨོ་མོ་དེ་ཚོ་རེད། སི་ནི་ཡར་རྨོ་མོ་དེ་ཚོ་རེད་ད་ཚང་མ། སི་ནི་ཡར་རྨོ་མོ་དེ་ཚོ་རེད་ལེ་དེ། རྨོ་མོ་རྨོ་མོ་ཁོང་ཚོ་ར། འདི་ནེག་སི་ངའི་གི་སྔོན་ལ་ཁོང་ཚོ་ར། ཁོང་ཚོ་གི་སྔོན་ལ་ཁོང་ཚོ་ཨ་མ་ཁོང་ཚོ་ར། སི་ནི་ཡར་རྨོ་མོ་ཁོང་ཚོ་རེད་ད། ཇུ་ནི་ཡར་རྨོ་མོ་བྱས། देख लो, तो कॉमन है, अकेले में सेवा पानी करना पड़ेगा। अकेले में? ད་བརྙན་ཐུང་ད་ག་ལ་མཚམས་བཞག་ཡིན། འདི་རྗེས་ལ་ཁྲོམ་ས་གན་རྒྱག་ར། ཨ་ནི་གན་རྒྱག་དུས་ཙམ་པ་བརྙན་ཐུང་འདི་ཨ་ནི་འདི་རྗེས་མ་ནེག་སི་པར་ཊི་དེ་ལ་སྟོན་གྱིན་ད། རྗེས་མ་བརྙན་ཐུང་མཇལ་ཆོག།